ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ལྷག་དཀར་བཟང་། ཨ་ནི་welcome back to my channel. མ་ཉི་མ་ཚ་ན། ངེད་ཀྱི་vlog་ཉི་མ་མང་པོ་ཅིག་བཟོས་མེད་ར། དེ་རིང་ངའི་vlog་ག་ཅིག་བཟོ་བསམ་སོང་ལབ་ན། དེ་རིང་ང་ཚོ་འདིར་ཡང་ཁྱེད་གཉིས་ཡང་ངའི་vlog་བཟོ་ཚར་རེད། ཨ་ནི་དེ་རིང་ཡང་ང་ཚོ་གཞིས་གྲོང་བདུན་པ་ཨ་ནི་རྒས་གསོ་ཁང་ཀྲུའུ་རེ་ཐེ་རེད། ཨ་ནི་རྒས་གསོ་ཁང་ངའི་རོགས་པ་ལ་ཞུས་ཏེ་མིག་ལོག་ལྟ་དུ་ཤོག་ལ། ང་ལེབ་ཆ་ར་མིག་ལོག་ལྟ་དུ། ང་ཚོ་རྒས་གསོ་ཁང་ཀྲུའུ་རེ་རེད། ཨ་ནི་དེ་རིང་འདི་September་འདི་ང་ཚོ་རྒས་གསོ་ཁང་ཀྲུའུ་རེ་ར། རྒས་གསོ་ཁང་ཀྲུའུ་རེ་ར། ཨ་ནི་ཀམ་པལ་འདི་ཚོ་བཀྲུས་ར། ཨ་ནི་གཙང་མ་གཙང་མ་བཟོས། ཨ་ནི་རྒན་གོག་སེན་མོ་གཏུབ་བྱས་ར། སྐད་སེན་མོ་གཏུབ་སེན་མོ་གཏུབ་སྐད་རིན་པོ་ཆེ། ཨ་ནི་ཧོ་སུ་སོ། ཨ་ནི་འོ་དེ་ཨ་ནི་སེན་མོ་གཏུབ་བྱས་ར། འོ་དེ་བྱས་རེད། September་ང་ཚོ་ཡིན་ན་དམ་དེ་ང་ཚོ་མོན་གྷོ་གི་ཨ་ནི་བུད་མེད་ཚོགས་པ་ཚོ་སྐྱེམ་ཀ་སྐྱེམ་ཀ་མིན་ཏེ། ཨ་ནི་ལ་སོ་ཉི་མ་ལ་ཡིན་ས་ཅིག་རེ་མོ་རེ་མོ་ཞིག་འགྲོ་གོ་རེད། ཨ་ནི་དེ་རིང་ང་ཚོ་གཞིས་གྲོང་བདུན་པ་ཐེ་རེད། ཨ་ནི་ཁ་སང་ཏ་རིག་5་དང་ཏ་རིག་20་ལ་རེད། དེ་རིང་ཏ་རིག་20་རེད། འགྲོ་ཡ་རེད་ལ། མོ་གད་མོ་ཤོར་དུ་ཞིག་ང་ལ། ཨོ་ཁེ། ཨ་ནི་ཟེར་རོ་ནང་ཉིན་ཐོ་རྒྱག་ཡས་བྱེད་གོ། དེ་གནམ་གཤིས་ཡག་པོ་འདུག་ད་ཡང་། ཆར་པ་མ་བརྒྱབ་ན་མིན་ཏེ། ཨ་ནི་རྒན་གོག་ཚོས་ང་ཚོ་དུག་ལོག་བཀྲུ་བཅུག་རེད། ཆར་པ་བརྒྱབ་ན་ཁ་ཤས་ཡང་བཀྲུ་བཅུག་མི་འདུག་ཨོ་ཁེ། Stay tuned. Thank you. འདིར་གནམ་གཤིས་སྐྱིད་པ་ལ། ད་ང་ཚོ་ཡིན་འགྲོ་དེ་རེད། ད་ཧ་ཅོ་རེད། ཝ་ཤིང་ཝ་ཤིང་ཅོ་རེད་ལ་སོ། མོ་ཝ་ཤིང་ཝ་ཤིང་བྱས་རེད། མོ་སེན་མོ་གཏུབ་ཡ་རེད། ཁྱོད་སེན་མོ་གཏུབ་ཡ་གཏུབ་ཡ་བྱེད་ང་རྗེས་ལ་ལོ། ཞུ་ནང་གི་རྒན་གོ་ནི་སྤྲད་མོ་འགྲོ་སེན་མོ་གཏུབ་ཡ་རེད་བྱས་ད། ངས་རང་གི་ལ། ཨོ་ཁེ། ཨ་ནི་ཟེར་རོ་ནང་ངས་འདི་ནས་སྙིང་སྟོབས་རྒྱག་ཡོད་ཆོག་གོ། ཁ་ཤས་ང་ཚོ་གཉིས་ལས་ར་ཁྱི་ས་མ་ཁྱི་རྒྱག་ཟེར། ད་འདི་སྒང་ལ་ཁྱི་ཞིག་འདུག་ང་ཚོ་གཉིས་ལས་ར་ཁྱི་ས་མ་ཁྱི་རྒྱག་ཟེར་འོང་ནས་རང་། དེ། ཁྱི་མང་ལ་འབབ་པའི་རྒས་གསོ་ཁང་ནང་འདི་ཁྱི་ཡ་ཞིག་ཡིན་པ་འདུག་ཁྱི་གསོ་ཁང་ཁྱི་གསོ་ཁང་འདི་འདི་བྱ། ད་འདི་རྒས་གསོ་ཁང་དེ་རེད་སོ། ཁོ་དུག་ལོག་བཀྲུ་མི་འདུག་ཁོ་ཚོ་དུག་ལོག་བཀྲུ་མཁན་མི་མང་པོ་འདུག་ད་ཕྱིན་ནས་ང་སེན་མོ་གཏུབ་པ་འགྲོ་ཡིན་པ། དེ་ནས་སེན་གཏུབ་གཉིས་ཉོ་ས། སེན་གཏུབ་གཅིག་བཀྲུ་སེན་མོ་གཏུབ་ཨང་པ་གཙང་མ་བཟོས་བྱུང་། ཚང་མ་དེ་རེད། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། རྨོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ། ཨ་ནི། ཁང་འདི་ལ་ཙམ་ཚོགས་གཙོ་ཡོད་དུས་ག་ས་རྒས་གསོ་ཁང་ལ་སྐུ་མཁྱེན་སྙིང་སྟོབས་མ་རྒྱག་འགྲོ་བྱེད་ལེགས་འདུག་ར། ཁ་ཆེན་ལ་ཡིན་ན་ང་མ་སོ། ང་ནི་ང་མེད་ད། ང་ད་ཡང་མེད་ད། ང་ཚོ་ཡིན་འདི་གཙང་མ་བཟོ་རྒྱུ་ནས་བསྟན་འོ་ཙམ་ཟེར་བ་ཁ་ཆེ་བུད་མེད་ཚོགས་པ་ཡིན་འགྲོ་གོ་ར་བྱེད་བསྟན་ན་ཡག་པོ་ར། ཨ་ནི་ཡང་མ་རྒྱག་ལ་སོ། ཨ་ནི་ཡག་པོ་མི་འདུག་ཡང་རྒྱག་ན། དེ་བཞིན་ད་ང་ད་ལྟ་ཡང་དེ་སེན་མོ་གཙང་མ་བཟོས་དང་རྐང་པ་གཙང་མ་བཟོས་ཁྱེར་ནས་ཨ་ནི་ང་རང་ལས་ཀ་བྱས་ཡིན། རྗེས་ལ་ངེད་ཀྱིས་ཏིག་ཙི་རྒྱག་རེ་ན་རྒྱག་ལོ། ཨོ་ཁེ། ཨ་ནི་ཟེར་རོ་ན། དང་པོ་རྐང་པ་བྱས། རྐང་པ་དེ་པ་རུ་འདི་གཙང་མ་བཟོ། དེ་རྐང་པ་རུ་འདི་གཙང་མ་བཟོ་དེ་ན། འདི་པ་རུ་འདི། གཞན་པ་དེ་འདྲ། གར་བཅས་སུ་ཡོད་ན་འདྲ་ཁོས་མི། ཨོ། རྐང་པ་གཞན་པ་དེ། ནང་དེ་དེ་པ་ལུ་ཚང་མ། དེ་དང་། འོ་འདི་ཁྱོད་ཀྱིས་འདི་མི་སྟེར་མི་ཤེས། ཨོ་བོ་ནང་ན་ནས་འདི་ལ་ལོ། ནང་ནས་སྒོ་མོ་ཁུ་ཡ་དུ་བ་ལ་ཕ་ལ། དེ་ནི་ཟླ་བ་ཡང་ཉོག་ཅིག་མི་ལེན། ཐང་དེ་ནས་པ་མི་གསུམ་གྱི་སྲིང་མོ་དྲན་པ་རྨོ་མོ་གཅིག་གི་ནི་གྲ་མོ་གོ་ལས་འདུག་ད་མོ་དེ་གྲ་དེ། མོ་དེ་གྲ་དེ་ཞུ། སྲིང་མོ་གྲ་དེ་ཞུ། རྨོ་མོ་སྲིང་མོ་གྲ་ས། གྲ་ས། ཨ་ལས་གྲ་ས་རེད། རྐང་པ། དེ་ས་རྨོ་མོ། རྐང་པ་གྲ་འོ་མེ། དེ་མི་འདུག་འགྲོ་མི་འདུག་ལ་རྨོ་མོ། པ་པ་ཆུ་མོ་པ་ཧ་ལི་གོ་ལ། མོ། བའི་ལ་ད། བའི། བའི། མཛུ་གུ་གཉིས་དེ་བསྟན་ད་གཅིག་བསྟན་ཞོན། ཤི་མི་ལབ་ད། པིས་ཆི་ད། ཨེ་ཆི་ད་མཛུ་གུ་གཉིས་དེ། འོ་དེ། འོ་དེ་འོ་དེ་འོ་དེ་འོ་དེ། བའི། ཡ་ཡ། བའི། གཟུགས་པོ་སྤྲོད་མེད། གཟུགས་པོ་སྤྲོད་མེད། ཨ་ལེ། ཡ་ཡ་ཨོ་ཀེ། འདི་སྲིང་མོ་གྲ་དེ་རེད། རྒན་ཁོག་བ་ཞིག་ནི་ཅག་རྐང་པ་གྲ་བཅུག་མི་འདུག་ཧང་གོ་གྱོན་ར་ནི་ཅག་ཧང་གོ་པི་ནི་ཉོ་ཕོད་ཟེར་ར། ཨ་དེ་འགྲོ་གོ་དེ་ལ་རྐང་པ་ཁ་ཤས་ཅིག་དེ་དེ་ཤ་གྲ་བཅུག་གི་ཡིན་འགྲོ། ཐང་སི་དེ་ལག་ཤུབས་པིན། ཐང་སི་ལག་ཤུབས་པིན། སུ་ཡོད་ནི་དེ། སུ་ལྐོག་ཞུ་ད་མོ་མོ། རྐང་ཚུགས་འདུག་ཨེ་པལ་ཤོད་ལ། ལ་ཨ་ལེ་ལ་སོ། ལ་སོ། ཨོ་ཐུགས་རྗེ་གནང་། ལག་པ་བཙོག་པ་རེད་ན་མོ་མོ་ཁ་སོ། ཁོང་ལག་པ་ཞེ་ལ། ཁོང་ལག་པ། འགྲོ་ལ་ནི་མ་ད་རུ་འདུག་ག་ཅི་ལག་པ་བཙོག་མ་ལ། ཁོང་ལག་པ་བཙོག་པ། ལ་སོ་ཐུགས་རྗེ་གནང་མོ་མོ། ཁ་ཁྱབ་ནི་མི་བྱེད། པེ་ཤ་ཟ་བར་དང་། ལ་སོ་ཐུགས་རྗེ་གནང་མོ་མོ། ལ་སོ་ཐུགས་རྗེ། གཞན་པ་ཚོ་འདི་ག་གཞན་པ་ཚོ་ད་ཕ་ག་འདུག་ཁོ་ཚོ་ཁ་ལག་ཟ་དུས། ཨ་ནི་ཁ་ལག་ཟ་མེད། ང་ཚོ་གཉིས་ཁ་ལག་མེད་ད། ཆུ་རུ་ཟ། འདི་ག་ནས་རེས་གཟའ་ལྷག་པ་ར། དེ་ནི་རེས་གཟའ་ལྷག་པ། ལག་པ་ཟ། དེ་མོ་ངས་གཏུག་ཐུབ་ཀྱི་གཟུགས་པོ་གཅིན་པ་གཏུག་ཐུབ་མ་རེད། དེ་མོ་ག་གཏུག་ཐུབ་རེད། སོ་མི་འདི་དེ་སྨན་ཁང་འདུག་ཨ། དེ་སྨན་ཁང་འཕྲོད་བསྟེན་སྨན་ཁང་འདུག་ཨ། དེ་འཕྲོད་བསྟེན་སྨན་ཁང་འདུག་ཨ། དེ་འགྲམ་ལ། འོ་དེ་སོ་དེ་ང་གི། ཡོད་དེ་འགྲམ་ལ་ཡོད། དོན་དག་ཨ་ཅག་ལ་ལབ། ཨ་ཅག་ཁྲིད། ན་ཚ་ལས་ཤིང་ན་ཚ་ན་ཚ་དེ་ཡོང་མ་རེད། ན་ཚ་ལ་ཕི་ར། ན་ཚ་ཧོ་ལུ་འདོད་དང་མེད་པ་ཚོ། ཨ་ལེ་ཇ་ལི་ར། ད་ལྟ་གི་ལག་པ་ཡག་པོ་བྲིས་ལོ། ང་ཡིག་ཚོ་འུ་རེད། ཨོ་ཡ། ཡག་པོ་བྲིས་མི་ཤེས་ཡག་པོ་མ། ད་ཚོ་གླ་ཆ་སྤྲད་ཡོང་མ་རེད་ང་ལ། གླ་ཆ་མོ་ལོ། ཅེ་ཀ། གླ་ཆ་དགོས་མ་རེད་ལོ་མོ་མོ། ད་རྐང་པ་དེ་རྐང་པ། རྐང་པ། རྐང་པ་ཡོད་མ་རེད། རྐང་པ་འདུག་དེ་སྲིན་མོ་འདུག་དེ། དེ་པི་སི་ལམ་པི། རྐང་པ་ཡོད་མ་རེད། སི་ལམ་སྙིང་རྗེ་མོ་འདུག་པི། སི་ལམ་དེ་མ་པི། འདི་ལ་རྐང་པ་སྲིན་མོ་འདུག་རྐང་པ་སྲིན་མོ་འདུག་ལ། ཁྱོད་ལ་ཨམ་ཅོག་ཚ་བའི་ལག་པ་ཡག་པོ་བྲིས་ཡོད་ཀྱི་མ་རེད། ཨོ་ཡ། འདུག་གས། འདུག་འདུག་འདུག་རྐང་པ་སེན་མོ་འདུག་རྐང་པ་སེན་མོ་ཡག་པོ། རྐང་པ་སེན་མོ་འདུག་ལོ། ཏོག་ཏོག་ཨོ་སི་ལམ་འདི་སྤིན་འདི་ལོ། རྐང་པ་སེན་མོ། དེ་འདི་སེན་མོ་རིང་བ་ལ། འདི་དེ་ཁ་ཁྲག་ལ། ཁོ་མི་ཚེ་ལག་པ་ཡག་པོ་བྲིས་འདུག་པ། ཁོ་ན་ཡིག་ཚུགས་འོ་ལ། ཨོ་ལགས་སོ། ལག་པ་ཡག་པོ་བྲིས་འདུག་ད་ང་ཚོ་སེན་མོ་དྲ་ཚད་ཡིན། ཕྱི་ནས་ཧོ་ཐོ། ཐུགས་རྗེ་གནང་ལགས་སོ་རང་ཚོ་ལ། ངས་སྐུ་མཁྱེན་ངས་ཕ་ཐུགས་རྗེ་གནང་ལན་པ་ང་ཚོ་ལ་སེན་མོ་དྲ་བཅུག་པ། ཁ་ལག་ཞིམ་མདོག་ལ། ཡིན་འདྲེ་དང་ཞིམ་མདོག་འདུག་ད་མ་བརྗེད་ལ་ཐུགས་རྗེ་གནང་ལགས། ཞིམ་མདོག་རེད་འདྲེ་དང་། གྲོགས་གཏོགས། ཕར་འགྲོ་ཁ་ལག་སྟངས་འཛིན་ཚར་སོང་། དེ་མིག་པུ་ར་ཅིག་ཤ་ཞིག་གི། སྣ་ཆུ་ཡོད། སྣ་ཆུ་དེ་མ་རེད། ང་ཚོ་ནི་ཁ་རས་གྱོན་དགོས་བསམ་ཟེར་ར་ཡང་ཡག་པོ་འདུག་མ་སོང་། དེ་མ་དེ་མ་རེད་ཡང་གྱོན་དགོས་ཅིག་བསམ་ནས་ཡག་པོ་འདུག་མ་སོང་། ང་རང་ཁ་རས་གྱོན་ད། སྣ་ཁུག་པུ་ར་ཟེར་གྱི་འདུག་ཡང་སྣ་ཁུག་ཡང་བསྐྱར་ལག་པ་འཇུ་དགོས་འདུག་ཨོ་དེ་ཅག་སེམས་ཁྲལ། སེམས་མོ་མོ་ད་ངས་སེམས་ཁྲལ་ཞིག་ལག་པ་ད་ངས་ཡག་པོ་འགྲོ་ཡག་པོ་འགྲོ། བའི་ལབ། བའི་ཚེ་རིང་ལ་ཚང་མ་ལ། ད་ངེད་གཉིས་གྲོགས་མོ་ཆགས་ཚར། ཨོ་ད་དེ་མ་ལུས་ད་ད་ལས་ད་བུ་མོ་ཏོ་ག་ལུས། ཨོ་བུ་མོ་ཚེ་རིང་མོ་མོ་ཚེ་རིང་བའི། བའི་ཆེ་ད། བའི། ཡ་ཚེ་རིང་། ཞུ་ཡ་ལོ། ཨོ་ཡ་ཚེ་རིང་ཚེ་རིང་། ང་ཚོའི་ཚ་སོ་ལག་པ་པུ་ར་བསྐྲུན་པ། ལག་པ་ལུས་བཀྲུས། ཡ་མོ་མོ་བའི་ཚེ་རིང་། ཚེ་རིང་། མ་ནི་ས་ལོ། ཨོ་ཡ། ཚ་སོ་ཚ་ཚེ་རིང་། ཨོ་མོ་མོ་བའི། ད་ཚ་སོ་དེ་རིང་ང་མི་དེ། དེ་ལས་དེ་ང་རྒྱབ་ལོ་ནི་བི་ཌིའོ་ཞེ་དྲག་རྒྱག་ར་མ་སྟེ། ཁ་དོ་ཁོ་ཚོ་དུག་ལོག་བཀྲུ་རྒྱུ་མི་དེ། འགྲོ་ས་དེ། ཨ་ལས་ཚང་མ་འགྲོ་ས་ཤི། ད་ང་ཚོ་གཉིས་ལོག་བཀྲུ་རྒྱུ་ཡོད། དེ་ང་འདི་རྒྱབ་ལོ་ནི་དུག་ལོག་བཀྲུ་རྒྱུ་ཞེ་དྲག་རྒྱག་ར་མ་སོ། ཁ་ཆེ་ན་ང་ཚོ་གཉིས་སེན་མོ་གཏུབ་ཉེ་ཤི་ར། སེན་མོ་གཏུབ་དེ་ཡང་ང་དུག་ལོག་ཕེ་བི་ཌིའོ་རྒྱག་དུ་ན་ར། ང་གཏུབ་ཚར་ས་མ་རེད་ཚོ། དེང་ད་ཉིན་ཆེ་རྒྱལ་ཚང་མ་སེན་མོ་གཏུབ་ཉེ་ཤི། དེ་མེད་མེད་ལེམ་དོ་ཁ་སང་མ། ཁ་སང་ཉི་མ་ད་མེད་ད་མང་པོ་ཞིག་ལས་དེ་རིང་ད་ལས་མི་འདུག་ཉིན་ཆེ། དེ་ཁ་ཤས་རེ་གཅིག་གཉིས་གཅིག་འདུག་ར། མེད་ལས་སོ། གཞན་པ་ང་ཚོ་མ་གཏུབ་ཡིན། དཔེ་སྐྱིད་བྱུང་སོང་དེ་ལ། སེམས་པ་སྐྱིད་བྱུང་སོང་དེང་ལྷག་དཀར། སྐྱིད་བྱུང་སོང་ལ། ད་དགོང་དག་ལྷག་དཀར་ལྷོད་ལྷོད་བཞིན་འཁྲབ་ཡ་ཡིན་ལ་ཞུ། ཤ་ཟ་དེ། ད་དེ་ད་ཡིན་ར་ང་ཚོ་ཡིན་དེ་རིང་ཨེ་འདྲ་ཕྱིར་ར་ད་ཅིག་ཟ་ག་འགྲོ་ར། ཡང་དེ་ཀིམ་གསུམ་པ་དེང་སང་ལྷག་པ་ལ་ཤ་ཡོད་མ་རེད། ཤ་ཡོད་མ་རེད་ཡང་ཟ་ན་ད་འགྲོ་གོ་ར་ད་ཡང་ཏེ་སི། ང་ཚོ་ཡིན། ཅིག་ཡང་ཤ་ཟ་ནས་བྲོས་སོང་ཟེར། དེ་ང་ཚོ་ཟ་ག་འགྲོ་ཡིན། མུར་གི་ཟེར། ཨོ་ཁེ། ཨིན་ཟེར་རུ་ནང་། ད་རྒྱུ་སོང་གི་ལས་ཀ་ཚར་སོང་འདི་རང་ཡིན། ཡ་ད་ལྟ་འདི་ངའི་སྙིང་སྟོབས་བཟོའི་རྒྱུ་མཚན་འདི་མ་གཏོགས་ཁོང་ཚོ་བྱེད་ཀྱི་མི་འདུག་ལབ་གོ་མ་གཏོགས་ང་ཚོ་ཝོ་ལན་ཊར་སླེབས་ར། ཝོ་ལན་ཊར་སླེབས་འདུག་སུ་ང་ཚོ་ཝོ་ལན་ཊར་ག་རེ་བྱེད་འདུག་འོ་དེ་བསྟན་ཡ་བྱེད་འདུག་རྒྱ་ཡིན། ཁོང་ཚོ་བྱེད་གོ་རེད། ཡོང་སྒོ་ལྟ་ཡ་དཀའ་ལས་ཁག་པོ་རེད་ང་ཁག་པོ་ར། དཀའ་ལས་ཁག་པོ་རེད་ཁོང་ཚོ་བྱེད་གོ་རེད། ང་ཚོ་དེ་ཝོ་ལན་ཊར་སླེབས་ར་དེ་རིང་གཞིས་གྲོང་7པ་ནི། ཁ་སང་ཏ་རིག་5སླེབས་ཡ་ར་མ་སི་ཊི་ཅར་སི་དེ་ར་དེ་རིང་ཏ་རིག་20སླེབས་རེད། ཨ་ནི་ཚ་སོ། ཨོ་ཁེ་ཨ་ནི་ཟེར་ར་ནང་། མ་ནེ་ཅིག་སྐོར་ཨ་ནི་ལོ་འདྲེན་ཡིན། མ་ནེ་སྐོར་སྐོར་གྱི་བྱའོ། དེ་ནི་རི་མོ་སུ་ཞིག་གི་སོང་ཨ། ཡག་པོ་དང་རྒན་གོག་ཞིག་འདུག་སྐོར་ར་རྒྱབ་བྱས་ན་ཝོ་ཀིང་དེ་ནི་མི་ཆོག་མ་ནེ་དེ་ནི། ཚ་སོ་ད་ང་ཚོ་ནི་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་ཟེར་ར་ནང་ཁ་ལག་ཟ་ས་མི་ན་ཡིན་འདུག་རྒྱག་གོ་ལོ། དེ་ལས་ར་ང་དེ་རིང་ང་རང་པཱ་ལགས་དྲན་ཟིན་གྱི། ང་རང་པཱ་ལགས་འདི་བྱེད་མ་ཡིན། དངོས་གནས་བྱེད་མ་ཡིན། ཁ་ཅིག་ང་ནང་ནས་ཐག་རིང་པོ་སྡོད་ར། ང་རང་པཱ་ལགས་ནི་བྱེད་འདི་བྱེད་མ་ཡིན། ངས་པཱ་ལགས་དྲན་སོང་། Okay. Stay tuned. ད་ང་ཚོ་དེ་ཁ་ཟ་སླེབས་ཚར་ཡིན། མོན་གྷོ་དེ། ཁ་ཟ་ས་ར་སླེབས་ཚར་ཡིན། ང་ཚོ་ཁ་ལག་སླེབས་སོང་། ད་ཁ་ལག་ཨའི་ཊམ་གཅིག་ལས་མ་ཟད་ངེས་པར་ཉན་དགོས། ཁ་ལག་སླེབས་སོང་། དེ་ཅི་ཀེན་རེད། དེ་ཅི་ཀེན་གྱི་ཁུ་བ་ཁ་ཚ་བོ་ཡིན་ན་མིན་ན་འདི་ཡ། ཉ་ཤ་ད་ལྟ་ན་ཕ་རའི་བྱས་ཙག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 ་རེད། ཡ་བང་ར། ཟས་རེད་ང་ཚོ་ནི། अभी ये तो बनता है ललित, इतना काम के बाद नाश्ता। དགོངས་དག་ཨ་ནི་ཁ་ཤས་ཡང་ཡང་སྡིག་པ་རེད་ལབ་ན་སྐུ་མཁྱེན་དགོངས་དག་ལབ་ཡིན། ད་ང་ཚོའི་མངར་མོ་ཅིག་ཟ་ག་འགྲོ་ཡ་རེད་ཡང་། Like always. Like always ཡང་མངར་མོ་ཅིག་ཟ་ག་འགྲོ་ཡ་རེད། ཁ་ཚ་བོ་ཟ་ས་འདིར་མ་ལག་ཤི། བོད་པ་གང་དེ་ཞིག་ནང་ལོགས། གཟའ་ལྷག་པ་ལ་གང་ལས་འདུག་འོ་དོ་བོད་པ་མང་བ་འདུག་གཟའ་ལྷག་པ་ལ་གང་ལས་མང་བ་བོད་པ་མང་བ་འདུག་དེ་ལ། ཨོ་ཀེ། ད་ང་ཚོ་ཡིན་དེ་སླེབས་སོང་མངར་མོ་ཟ་ས་ལ། མངར་མོ་ཟ་ཡ་རེད། དེ་ཡི་ཉིན་མོ་དེ། དེ་སོ་ཁང་བཀྲུས། མངར་མོ་ཟ། མ་ཞིམ་མདོག་ལ་ཐོབ་ཏུ་དེ་བར་ཌེ་ཀེག་འགྲོ་ཞིག་དེ་ཨའི་སི་ཀྲིམ་ཀེག་ཡིན་ས་རེད། ང་ལ་འདི་རང་མགོ་ལ་ཕྱིན་ནས་བར་ཌེ། མངར་མོ་ཟ་རེད། ད་ང་ཚོ་སྙན་ངག་ཚ་ཡིན། འདི་གཉིས་འདི་མོ་ཅིག་རེད། འདི་ངའི་ཅིག་རེད། ར་སི་མ་ལའི་རེད། འདི་ང་ཟ་ཡིན་པ། འདི་ང་ཊ་རའི་བྱས། འདི་ད་ལྟ་ག་ནེ་ཤི་འགྲོ་གི་འདུག་ག་ནེ་ཤི་གི་པུ་ཇ། ཨ་ནི་ཁོ་ཚོ་མོ་ཏོག་འདྲ་མ་འདྲ་སྣ་ཁ་འདྲ་མ་འདྲ་བཟོས་ཤག་འདི་པེ་ར་གི་ཕ་ལེ་ཝར་རེད་ཤག་ཞིམ་པ་འདུག་འདྲ་མ་འདྲ་འདུག་ངས་བསྟན་འོང་ལོ། དེ་མོ་ཏོག་ལ་ཕ་ལེ་ཝར་མང་པོ་འདུག་དེ། ང་ཚོ་བསྟན་ད་འདི་ག་རེ་ཕ་ལེ་ཝར་ནང་མ་ཟ། འདི་ང་ད་ལྟ་ངས་ཟ་ས་པེ་ར་ཟ་ཡོད། པེ་ར་ཕ་ལེ་ཝར་རེད་ཤག་འདི་ཡང་པེ་ར་བྷ་རའུན་བྱས། བྷ་རའུན་གི་ཕ་ལེ་ཝར་རེད་ཤག་འདི་མངར་མོ་རེད་ཤག་འདི་ནང་ལོགས་སི་ཊ་ཕིང་བྱེད་དགོས་ཤག་ནང་ལོགས་ཅིག་ལྟ་ཤག་མངར་མོ་རེད་ཤག་ཨ་ནི་འདི་ང་ཚོ་ལ་ཌུ་ཟ་རྒྱུ། ལ་ཌུ་གི་ཕ་ལེ་ཝར་བཟོས་ཤག Happy Ganesh Chaturthi. ད་ང་ཚོ་ཚར་སོང་། ཟ་ཚར་ཡིན། འདི་ནང་ལ་བརྙན་པར་ཉན་གྱི་འདུག་ཡིན་པ། ཕྲུ་གུ་ལ། ཚར་སོང་། ད་འདི་ནས་ནང་ལོག་འགྲོ་ཡིན། ཀེམ་གསུམ་པ་ལ། ཀེམ་གསུམ་པ་ལ་ཡ། ཨ་ལེ་ཡོང་། ཅ་ལག་ཅིག་ཉོ། ཤོང་རེད། ཨོ་ཀེ། ཨ་ནི་ཟེ་རོ་ནང་ངའི་སྙིང་སྟོབས་རྒྱ་ཡིག་གི་ཆུ་བོ་མི་ཤོར་ཐང་དུ། ཚང་མ་ལ་དེ་རིང་གི་བརྙན་ཐུང་ང་ད་རང་ཙམ་བཤད་ཡིན། ཁ་ཆེ་ནང་ད་ནང་འདིར་ལས་ཀ་ཡོད་མོ་འདུག་ང་ཛེ་རོག་སི་རྒྱག་ལེ་ཡིན། ཨ་ནི་ང་ད་ནང་ལ་ན་ཐང་ཆད་ས་རེད། གཉིད་བྲོ་བྲོ་བྱེད་དེ་ཤག་སྙིང་སྟོབས་ད་རང་ཙམ་བཤད་ཡིན། ཨ་ནི་ཟེར་མཁན་ཚང་མ་ལ་ཐུགས་རྗེ་གནང་། ད་དེ་རིང་ང་ཚོ་མེན་ད་སྙིང་སྟོབས་འདི་ག་རེ་ལབ་ན་རྒས་གསོ་ཁང་སྤྲོད་རྒྱུ་བྱས་ཞོར་དུ་ལ་ཨ་ནི་ང་ཚོ་མོ་དེ་རིང་ལ་སི་ཊི་ཌེ་རེད། སང་ཉིན་འགྲོ་ཡ་རེད། འདི་བྱས་ང་ཚོ་ཁ་ལག་ཟ་འགྲོ་ར། མོ་དེ་ད་མཉམ་དུ་རྒས་གསོ་ཁང་ལ་སོང་རྒྱུ་སྤྲོད་དེ་རེད། Okay. Stay tuned. Bye ལབ་ཡོད་ཚང་མ་ལ། See you.